བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོའི་གི་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་ཡས་ཀྱི་ལས་རིམ་དེ་ད་ལྟ་བོད་སིལ་བུའི་རྗེས་ལ་ཨ་ནི་ང་ཚོའི་གི་རྒྱལ་ཕྲན་མང་པོ་ཞིག་གྱེས་པ་བྱུང་ཡོད་རེད་བ། འདིའི་གི་གནས་ཚུལ་ཅིག་མར་ང་ཚོས་ངོ་སྤྲོད་ཞུས་པ་ཡིན་ན། ད་སྤུར་རྒྱལ་བོད་ཀྱི་བཙན་པོ་ཐ་མ་དར་མ་འུ་དུམ་བཙན་པོའི་གི་རྗེས་ལ་ཨ་ནི་འོད་སྲུང་དང་ཡུམ་བརྟན་གཉིས་རྒྱལ་གཞིས་ལ་མ་འཆམ་པ་བྱས་ཤིང་། ཨ་ནི་སྤྱི་ལོ་ད་860་ཡང་མིན་ན་890་འདིའི་གཡས་གཡོན་དེ་ཚོ་ལ་ཨ་ནི་འབངས་གྱེན་ལོག་བྱུང་ཅིང་། ཨ་ནི་བཙན་པོའི་གི་ད་རྒྱལ་ཁབ་འཐོར་ཞིག་འགྲོ་ཡ་གི་གནས་སྟངས་ཆགས། ད་དེའི་རྗེས་ལ་ཨ་ནི་འོད་སྲུང་དང་ཡུམ་བརྟན་གཉིས་ཀྱིས་ཨ་ནི་ས་རིས་སོ་སོ་བཟུང་ཅིང་། ད་དེའི་ནང་ནས་འོད་སྲུང་གི་རྒྱུད་པ་འདི་གི་དཔལ་འཁོར་བཙན་གྱི་རྒྱུད་པ་དེ་ནི་ཡར་ཀླུང་ལ་བསྡད་མ་ཐུབ་པ་བྱས་ཅིང་ཡར་ལ་སྟོད་དང་ཨ་ནི་རྒྱལ་རྩེ་དེ་ག་ནང་བཞིན་མངའ་རིས་ཀྱི་འོ་འདི་ཚོ་ལ་རིམ་པས་ཀྱིས་གྱེས་འགྲོ་ཡས་ཀྱི་བྱས་ཅིང་། ཨ་ནི་ང་ཚོའི་ལོ་རྒྱུས་ཐོག་ལ་ད་བཙན་པོའི་གི་རྒྱུད་པ་འོད་སྲུང་གི་རྒྱུད་པའི་གི་ཨ་ནི་མར་རིམ་པས་རིམ་པས་ཀྱིས་རྒྱལ་རྒྱུད་མང་པོ་ཞིག་ཆད། འདིའི་གི་ས་ཁུལ་མང་པོ་ཞིག་བཟུང་། ཡང་ལྷ་ས་དང་འདིའི་ངོས་ལ་ཡུམ་བརྟན་གྱི་རྒྱལ་རྒྱུད་དེ་ཚོ་ཅིག་མང་པོ་ཞིག་ཆད། འདིའི་གི་ས་ཁུལ་མང་པོ་མང་པོ་བཟུང་ཅིང་། ཨ་ནི་ང་ཚོའི་བོད་ཀྱི་ཡུལ་ལ་ནི་རྒྱལ་ཕྲན་ཆུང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 ་དེ་འདྲ་ཞེ་པོ་ཆགས་ཅིང་། འདིའི་གི་ཨ་ནི་དུས་སྐབས་དེའི་སྐབས་སུ་ཨ་ནི་ས་ཁུལ་སོ་སོ་ལ་དབང་བསྒྱུར་བྱེད་ཀྱི་གནས་སྟངས་ཅིག་ཆགས་འདུག་བ། བྱས་ཙང་ད་དེའི་ཆེད་དུ་སྐུ་ཚུ་དེ་འདྲ་ང་ཚོའི་གི་ད་རྒྱལ་ཕྲན་ཆགས་སྟངས་ཀྱི་ནང་ནས་ད་འོད་སྲུང་གི་སྲས་དཔལ་འཁོར་བཙན་འདི་ཨ་ནི་ད་སྟག་རྩེ་གཉགས་ཀྱི་བཀྲོངས་རེད་ཞུ་དགོས་པ་རེད། ད་གཉགས་ཟེར་མཁན་དེ་སྔོན་ལ་བྱས་ན་ལྷོ་ཁ་ཡར་ཀླུང་ངོས་ལ་ཡོད་ས་རེད་བ། ད་འདི་འོད་སྲུང་གིས་ཐོག་མ་ཡར་ཀླུང་ངོས་ལ་ཅིག་དབང་བསྒྱུར་བྱེད་དུས་སྐབས་སུ་ཨ་ནི་གཉགས་དེ་གཙང་དུ་བཅུག་ཡིན་ས་རེད། གཉགས་རྗེ་གཙང་དུ་བཅུག་ཟེར་ང་ཚོའི་གི་གཉགས་སྟོན་པའི་ལོ་རྒྱུས་དེ་ཚོ་ལ་གསལ་བསྡད་ཀྱི་འདུག་བ། བྱས་ཙང་ཕྱིས་ལ་ཨ་ནི་འོད་སྲུང་ཁོ་རང་ཡང་གི་རྒྱུད་པ་དེ་ཨ་ནི་གཙང་ལ་བཞུགས་མ་ཐུབ་པ་ཅིག་དཔལ་འཁོར་བཙན་གྱིས་ཐོག་མའི་ཆ་ལ་ཨ་ནི་ཡ་གཙང་ཟེར་དབུས་ལ་བཞུགས་མ་ལྷོ་ཁ་ངོས་ལ་བཞུགས་མ་ཐུབ་ཅིག་དཔལ་འཁོར་བཙན་ཐོག་མ་རྒྱལ་རྩེ་ངོས་ལ་མཁར་ཆགས་ཡིན་ཟེར། ང་ཚོས་རྒྱ་གར་རྩེ་ལབ་ཀྱི་འདུག་བ། རྒྱལ་རྩེ་ངོས་ལ་མཁར་ཆགས། གཞིས་ཀ་རྩེ་རྒྱལ་རྩེ་ངོས་ལ་མཁར་ཆགས། ད་འདི་ལ་ཡང་ཏོག་ཙམ་ཉེན་ཁས་མ་བཟོད་པ་ཅིག་དཔལ་འཁོར་བཙན་ལ་སྲས་གཉིས་འཁྲུངས་རེད། གཅིག་ལ་ཨ་ནི་སྐྱིད་ལྡེ་ཉི་མ་མགོན་དང་གཅིག་ལ་ཨ་ནི་ཁྲི་བཀྲ་ཤིས་བརྩེགས་པ་དཔལ་ཞུ་གི་ཡོད་རེད། བྱས་ཙང་ད་སྐྱིད་ལྡེ་ཉི་མ་མགོན་དང་ཁྲི་བཀྲ་ཤིས་བརྩེགས་པ་དཔལ་འདི་ཚོས་ད་བོད་ཀྱི་ཆབ་སྲིད་བཟུང་ཡ་ཟེར་ན་ར་དུས་ཡུན་དེ་ག་ཚོད་ཙམ་འཁེལ་གྱི་འདུག་ཟེར་ན། གཞི་རྩའི་ཨ་ནི་བོད་སིལ་བུའི་དུས་སྐབས་ཀྱི་ལོ་ཚིགས་དེ་ལ་60་གཅིག་ཡར་མར་འགྱུར་ཅིག་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་ལྟ་ང་ཚོས་ཀྱི་ལོ་རྒྱུས་ཕར་ཚུར་དགུང་ལོ་ཅིག་བྲིས་ཅིག་ཐུབ་པ་ཡིན་ན་ཨ་ནི་923་གཡས་གཡོན་འདི་ཚོ་ལ་ཨ་ནི་ཆགས་བསྡད་མཁན་བཟོ་འདྲ་ཅིག་འདུག་བྱས་ཙང་ད་དཔལ་འཁོར་བཙན་གྱི་སྲས་གཉིས་ཨ་ནི་གི་ནང་ནས་སྐྱིད་ལྡེ་ཉི་མ་མགོན་དེ་ཨ་ནི་ད་གཙང་ངོས་ལ་བཞུགས་མ་ཐུབ་པ་བྱས་ཅིག་ཨ་ནི་ང་ཚོའི་སྟོད་མངའ་རིས་ངོས་ལ་ཡ་ཅིག་ཆིབས་བསྒྱུར་གནང་། ཨ་ནི་དཔལ་འཁོར་བཙན་གྱི་སྲས་གཅིག་ཁྲི་བཀྲ་ཤིས་བརྩེགས་པ་ཞུ་གི་རེད། ཁྲི་བཀྲ་ཤིས་བརྩེགས་པ་དེ་ཨ་ནི་དེ་ཤག་གི་ལ་སྟོད་ཟེར་ན་ད་གཙོ་ཆེ་ཤོས་དེ་ཨ་ནི་ལྷ་རྩེ། གཙང་ལྷ་རྩེ་གི་ངོས་ལ་ག་རེ་ཟེར་ན་མཁར་གཞིས་ཆགས་ཅིག་ལྷ་རྩེ་གི་ད་ང་ཚོའི་སྔོན་མ་གི་བཙན་རྫོང་ཞིག་ཡོད་རེད། ང་ཚོའི་ལྷ་རྩེ་ཁོ་རང་ཚོའི་གི་སྲོལ་རྒྱུན་བཤད་སྲོལ་ལ་ཨ་ལང་དར་མའི་གི་ཨ་ནི་མཁར་རྫོང་རེད་དང་བཙན་རྫོང་རེད་ཟེར་གི་དེ་འདྲས་འདུག་དེ་ཡིན་དེ་དཔལ་འཁོར་བཙན་གྱི་ཡིན་ཟེར། ད་ཁོ་ཨ་ལང་དར་མ་དང་དཔལ་འཁོར་བཙན་གཉིས་ཉེ་བོ་ལོ་ཅིག་རེད་བ། འོ་དེ་འདྲས་བྱས་ཅིག་ད་ཁ་རྒྱུན་གྱི་བཤད་རྒྱུན་དེ་ཏོག་ཙམ་དག་གི་ཡོད་ས་མ་རེད། ག་རེ་ཟེར་ན་ལྷ་རྩེ་གི་བཙན་པོ་སྐུ་མཆེད་གསུམ་ཟེར་གི་རེད། རྒྱུ་མཚན་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ན་དཔལ་འཁོར་ཁྲི་བཀྲ་ཤིས་བརྩེགས་པ་དཔལ་ལ་ནི་སྲས་གསུམ་བྱུང་བ་ར། འོ་འདི་གི་ད་ས་ཁུལ་དེ་ཚོ་ལ་ཅིག་དབང་བསྒྱུར་བྱས། ད་སྐྱིད་ལྡེ་ཉི་མ་མགོན་དེ་ཨ་ནི་ཡ་རིམ་པས་ཀྱི་སྟོད་མངའ་རིས་ཕྱོགས་ལ་ཕེབས་ཅིག་ཨ་ནི་ཐོག་མ་གི་ག་རེ་ཟེར་ན་ར་ལི་མཁར་ཟེར། ར་ལི་མཁར་ཞུ་དུས་སྐབས་སུ་དེ་ཤག་བྱས་ན་ང་ཚོའི་གི་ད་མངའ་རིས་ཀྱི་ད་དེ་འདི་ང་ཚོའི་གི་ས་ཁུལ་གྱི་ལྟེ་གནས་ཟེར་དགོས་རེད། ཅིག་རྒྱལ་ས་ཆགས་ས་ཨ་ནི་སེང་གེ་ཁ་འབབ་ཀྱི་རྒྱུད། དེ་ཚོ་ལ་སེང་གེ་གཙང་པོའི་གི་ད་རྒྱལ་རྒྱུད་དེ་ཚོ་ལ་མཁར་བཟུང་འདུག་དེ་ལ་ག་རེ་ཟེར་ན་ར་ལི་མཁར་ཟེར་མཁན་ཅིག་དེ་འདྲ་ངོས་འཛིན་གནང་རྒྱུ་ཡོད་ས་རེད། ཕྱིའི་ཅིག་ལ་སྐུ་མཁར་ཉིས་བཟུང་ཟེར་ན་དེ་ཤ་སྤུ་རང་གི་སྟག་ལ་མཁར། ད་དེ་ག་རང་ལ་ང་ཚོས་ངོས་འཛིན་གནང་གི་འདུག་འོ་དེ་ཚོ་ལ་གཞི་བཟུང་ཨ་ནི་ས་ཁུལ་འདི་ཚོའི་གི་ཅིག་མི་དེ་ཚོ་ལ་ཨ་ནི་ཅིག་ཕར་ཚུར་ཁ་ཏ་བསླབ་བྱ་ཟེར་ན་ཐོག་མའི་དེ་ལ་དེ་འདྲ་བྱས་ནི་འདི་ཚོའི་གི་རྒྱལ་པོ་ལ་བཀུར། ཨ་ནི་སྟོབས་ཤུགས་ཆེ་རུ་སོང་། ཐོག་མའི་ཆ་ལ་མར་ཡུལ་ལབ་ཀྱི་རེད། ལ་དྭགས་ངོས་ལ་དབང་བསྒྱུར་ལོ་ཅིག་བྱས་ཡོད་ས་མ་རེད། ག་རེ་ཟེར་ན་ང་ཚོའི་ལ་དྭགས་རྒྱལ་རབས་དེ་ཚོ་ལ་གཟིགས་པ་ཡིན་ན། ལ་དྭགས་དེ་ཚོ་ཐོག་མའི་ཆ་ལ་ནི་ག་རེ་ཟེར་ན་གེ་སར་གྱིས་བཟུང་ཟེར་བཟོ་འདྲ་ཅིག་འདུག་འོ་བྱས་ཙང་འདི་འདྲའི་ཕྱིའི་ཕྱི་ལ་ནི་ལ་དྭགས་ལ་ཡང་ག་རེ་ཟེར་ན་ད་དབང་དུ་བསྡུས་ཅིག་བྱས་ཙང་ད་སྐྱིད་ལྡེ་ཉི་མ་མགོན་གྱིས་ཨ་ནི་མངའ་རིས་ལ་ཡར་ཕེབས། ད་ང་ཚོའི་མངའ་རིས་ལབ་མཁན་དེ་དུས་སྐབས་དེའི་སྐབས་སུ་གཞི་ནས་ཆགས་བསྡད་ཟེར། དེའི་སྔོན་ལ་ང་ཚོའི་གི་ཞང་ཞུང་མ་ཚོ་ས་ཁུལ་དེ་ཚོ་ལ་མངའ་རིས་ཟེར་གྱི་ཐ་སྙད་དེ་ཐོགས་ཀྱི་ཡོད་ས་མ་རེད། ད་དེ་ང་ཚོའི་ལོ་རྒྱུས་ཡིག་ཆའི་ཐོག་ནས་དཔང་རྟགས་བྱེད་ཐུབ་ལ། ལྷག་པར་དུ་མངའ་རིས་ལ་ཞིབ་འཇུག་གནང་མཁན་གྱི་ཆེད་ལས་ཀྱི་མཁས་པ་འདི་ཚོས་ཡང་འདི་ག་རང་ཅིག་ངོས་འཛིན་གནང་གི་ཡོད་རེད། བྱས་ཙང་མངའ་རིས་ལབ་མཁན་འདི་ད་ལྟ་ང་ཚོའི་སྟོད་མངའ་རིས་ལབ་མཁན་མངའ་རིས་འདི་ག་རེ་ཟེར་ན། སྤུར་རྒྱལ་བཙན་པོ་སྐྱིད་ལྡེ་ཉི་མ་མགོན་གྱི་ས་ཁུལ་འདི་ཚོ་ཆ་ཚང་ལ་རྦད་དེ་མངའ་འབངས་རྦད་དེ་མནའ་མར་ དབང་བསྒྱུར་ཡིན་པ་སོང་ཙང་འདི་མངའ་འོག་མི་སེར་ཆབ་འབངས་ཡིན་པ་སོང་ཙང་མངའ་རིས་ཟེར་བཏགས་ཡ་གི་དམིགས་བསལ་གྱི་ད་ཆེ་བསྟོད་ཞུ་ལམ་ལུགས་དེ་འདྲ་ཞིག་བྱུང་ཡོད་ས་རེད། གཞན་གྱི་ང་ཚོས་ཀྱི་ས་ཁུལ་དེ་ཚོ་ལ་ཆ་ཚང་ཆ་ཚང་ལ་བཙན་པོའི་གི་རྒྱུད་པའི་དབང་བསྒྱུར་ཆ་ཚང་བ་ཅིག་བསྒྱུར་ཡས་དཀའ་ལས་ཁག་པོ་ལ་བྱས་འདུག་བ། བྱས་ཙང་ད་མངའ་རིས་ལ་ཕེབས་རྗེས་སྐྱིད་ལྡེ་ཉི་མ་མགོན་མངའ་རིས་ལ་ཕེབས་རྗེས་ནི་དགུང་ལོ་ཡ་ག་ལ་གང་འཚམ་ཆེན་པོ་སོན་དུས་སྐབས་སུ་ཨ་ནི་མངའ་རིས་ཀྱི་ས་ཁུལ་དེ་ཨ་ནི་ཁོ་རང་གི་སྲས་གསུམ། དཔལ་ལྡན་རིག་པ་མགོན། ཁྲི་བཀྲ་ཤིས་ལྡེ་མགོན། ཨ་ནི་ལྡེ་གཙུག་མགོན་ཟེར་སྲས་གསུམ་ཡོད་རེད། སྲས་གསུམ་དེ་ལ་ཨ་ནི་ཅིག་རིམ་པ་བགོ་བཤའ་གནང་འདུག་ད་དེ་བགོ་བཤའ་གནང་ཡ་དེ་གཅིག་བྱས་ན། སྔོན་མ་འོད་སྲུང་དང་ཡུམ་བརྟན་གཉིས་ཁ་ལ་རྒྱལ་སྲིད་ལ་མ་འཆམ་པའི་དཀའ་ངལ་འཕྲད་བྱས་སྤུན་ནང་འཛུལ་ནང་དམེ་ལུ་བྱུང་བྱས་དཀའ་ངལ་མང་པོ་བྱུང་ར། འོ་འདི་གི་ཉམས་མྱོང་གི་བསླབ་བྱ་ཡིན་ཡང་སྲིད་ཀྱི་རེད། ད་ཕྱོགས་གཅིག་ནས་བྱས་ན་ཡང་ཁོ་རང་གི་དུས་སྐབས་འདི་གི་ད་བུ་གསུམ་གྱི་ག་རེ་ཟེར་ན་ད་ཆབ་སྲིད་སྐྱོང་ཡ་དེ་གཅིག་བྱས་ན་ཡག་པོ་ཞིག་གཟིགས་བྱས་གནང་ང་ཡིན་གྱི་རེད། གང་བྱས་ཏེ་མངའ་རིས་ཀྱི་ས་ཁུལ་དེ་དུམ་བུ་གསུམ་ལ་ཨ་ནི་སྲས་གསུམ་ལ་རིམ་པ་བགོས་གནང་ཡོད་རེད། ད་དེ་བགོས་པའི་ནང་ནས་ཨ་ནི་ཆེ་བ་དཔལ་ལྡན་རིག་པ་མགོན་ལ་ཨ་ནི་མར་ཡུལ་སྤྲད་ཡིན་གསུང་གི་རེད། ད་མར་ཡུལ་ཟེར་དུས་སྐབས་སུ་དེ་ཤ་ང་ཚོའི་གི་ལ་དྭགས་ས་ཆ་རེད། ལ་དྭགས་ནས་བྱས་རྗེས་ད་ཡི་གི་དེ་ཤ་བྱས་ན་ང་ཚོའི་གི་འབྲུ་ཤ་ལབ་ཀྱི་རེད། ད་འབྲུ་ཤ་ལབ་དུས་སྐབས་སུ་དབྱིན་ཇིའི་སྐད་ལ་གར་གི་ལབ་ཀྱི་འདུག་དེ་ཤ་པ་ཀི་སི་ཐན་གྱི་མངའ་ཁོངས་ཀྱི་གར་གི་ཟེར་གི་ས་ཆ་དེ་བར་ཀར་གི་ཟེར་ས་ཆ་དེ་བར་དུ་ཀར་གི་རང་ཡིན་ས་མ་རེད། ད་ང་ཚོའི་ཀ་ཤི་མིར་གི་གར་གི་ཟེར་དུ་བ་རྒྱ་མི་གི་པོ་ལོ་ཡིན་ན་ལབ་གི་རེད། འབྲུ་ཤ་ལབ་གི་རེད། ང་ཚོའི་འོ་དེའི་ས་ཆ་དེ་བར་དུ་གང་ཅི་ད་ས་ཆ་དེ་བར་དུ་དུས་སྐབས་དེའི་སྐབས་སུ་བཙན་པོའི་དབང་བསྒྱུར་བྱེད་ཀྱི་ཡོད་པ་མ་ཟད་བཙན་པོའི་གི་རྒྱལ་ཕྲན་ག་རེ་ཟེར་ན་རྒྱལ་རྒྱུད་དེ་ཚོའི་ཐོག་མ་རྒྱལ་ཕྲན་རིམ་པ་འཐོར་དུས་སྐབས་སུ་དེ་ཚོའི་དབང་བསྒྱུར་བྱས་རྗེས་མདོར་བསྡུས་ནས་བཤད་ན་འབྲུ་ཤ་ནས་ལ་དྭགས་བར་གྱི་ས་ཁུལ་འདིའི་ནང་ལ་ཨ་ནི་སྐྱིད་ལྡེ་ཉི་མ་མགོན་གྱི་སྲས་དཔལ་ལྡན་གྱི་ག་རེ་ཟེར་ན་མངའ་བསྒྱུར་བྱས། ད་སྲས་བར་པ་བཀྲ་ཤིས་ལྡེ་མགོན་ཟེར་གི་བཀྲ་ཤིས་ལྡེ་མགོན་གྱི་ཨ་ནི་གུ་གེ་ཟེར་ན་འདྲ་ཞང་ཞུང་ཟེར་ན་ལབ་ཀྱི་རེད། གུ་གེ་ཡང་ལབ་ཀྱི་རེད། ཡིག་ཆ་འགའ་ཤས་ལ་དོན་དངོས་ཐོག་ཞང་ཞུང་གི་མངའ་ཁོངས་འདི་ནང་ལ་གཙོ་ཆེ་ཤོས་དེ་སྤུ་རང་དང་ཨ་ནི་གུ་གེ་གཉིས་ཟེར་རེད། བྱས་ཙང་བཀྲ་ཤིས་ལྡེ་མགོན་གྱི་སྲས་ག་རེ་ཟེར་ན་སྲས་ཨ་ནི་དེ་གུ་གེ་དང་སྤུ་རང་གཉིས་དབང་བསྒྱུར་བྱས། ད་དེ་ཤ་གུ་གེ་དང་སྤུ་རང་ཟེར་དུས་སྐབས་སུ་ང་ཚོའི་གི་བོད་ནང་ལ་ཡོད་རྒྱུ་གི་ད་གུ་གེ་དང་ཅི་ད་སེང་གེ་ཁ་འབབ་རྒྱལ་རྒྱུད་དེ་རེད་བ། སྤུ་རང་ཟེར་ན་ང་ཚོའི་དེ་སྤུ་རང་རྫོང་ཟེར་དེ་འདྲ་རྫོང་རང་ཆགས་བསྡད་རེད་བ། འོ་དེ་བྱས་ཨ་ནི་ལྡེ་གཙུག་མགོན་གྱི་ཟངས་དཀར་སྒོ་གསུམ་དང་སྤི་ཏི་ལྕོག་ཟེར་མཁན་ཟེར་ཡང་ན་སྤི་ཏི་སྦོ་ལྕོག་ཟེར་མཁན་དེ་འདྲས་ཀྱི་རིགས་ཡོད་རེད། གང་བྱས་ད་དོན་བྱས་ན་དེ་ཤ་ང་ཚོའི་ཟངས་དཀར་དང་ཨ་ནི་ག་ཟེར་ན་སྤི་ཏི་རྒྱལ་རྒྱུད་དེ་ཚང་མ་ལོ་ཨ་ནི་སྲས་ཆུང་བ་ལྡེ་གཙུག་མགོན་གྱིས་དབང་བསྒྱུར་བྱས། བྱས་ཙང་ད་སྤུར་རྒྱལ་བཙན་པོའི་གི་དུས་སྐབས་དེ་ཚོ་ལ་དེ་ཚོ་དབང་བསྒྱུར་བྱེད་ཀྱི་ཡོད་མ་ཟད། བོད་སིལ་བུའི་དུས་སྐབས་བཙན་པོའི་རྒྱལ་ཁབ་འཐོར་བའི་རྗེས་ལ་ཡང་བཙན་པོའི་སྲས་ཀྱི་དེ་ཚོའི་ས་ཁུལ་དེ་ཚོ་ལ་དབང་བསྒྱུར་བྱས་རྗེས་ད་བོད་འབངས་རྣལ་མ་ཟེར་ན་འདྲ་བོད་ཀྱི་ས་ཁུལ་རྣལ་མ་ཞིག་ལ་ཆགས་བསྡད་པ་རེད། ད་དེ་འདྲའི་ཆ་ལ་ཆ་བཞག་པ་ན་ང་ཚོས་ཀྱི་བཙན་པོའི་སྟོད་ཀྱི་དགོན་གསུམ་གྱི་ནང་གི་དབང་བསྒྱུར་བྱེད་མཁན་གྱི་ནང་གི་དགོན་གསུམ་ས་ཆ་དུམ་བུ་གསུམ་ལ་བགོས་པ་ནང་ནས་ས་ཆ་དུམ་བུ་གཅིག་མ་གཏོགས་བཙན་པོའི་གི་སྲས་སྐྱིད་ལྡེ་ཉི་མ་མགོན་གྱི་སྲས་གསུམ་གྱི་སྲས་གཉིས་ཀྱི་ས་ཁུལ་དེ་ད་ད་ལྟ་ང་ཚོའི་གི་བོད་ཀྱི་ས་ཁུལ་མངའ་ཁོངས་ནང་ལ་ཅིག་ག་རེ་ཟེར་ན་དེ་མེད་རྒྱུ་བཟོ་འདྲ་ཞིག་དེ་འདྲ་བྱས་ན་ཁ་ཤས་ནི་པ་ཀི་སི་ཐན་གྱི་མངའ་ཁོངས་ནང་ལ་ཆགས་བསྡད་ཡོད། ཁ་ཤས་ནི་རྒྱ་གར་གྱི་ཆབ་སྲིད་ཀྱི་མངའ་ཁོངས་ནང་ལ་ཆགས་བསྡད་འདུག་བྱས་ཙང་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདིའི་ནང་ནས་དཔེ་བཤད་ན་ལྡེ་གཙུག་མགོན་གྱི་རྒྱུད་པ་དེ་ཟངས་དཀར་གྱི་རྒྱལ་པོའི་རྒྱུད་པ་དེ་རེད། ཟངས་དཀར་གྱི་རྒྱལ་པོ་དེ་ལ་ཟངས་ལེ་རྒྱལ་རྒྱུད་ལབ་ཀྱི་རེད། ཟངས་ལེ་རྒྱལ་རྒྱུད་ཀྱི་རྒྱུད་པ་དེ་དེ་འདྲ་མ་རིམ་པ་ལུགས་བྱས་པ་ཡིན་ན་ཨ་ནི་དེ་འདྲ་བར་དུ་ང་ཚོ་ཅིག་ངོས་འཛིན་བྱས་ཡོད་རྒྱུ་བཟོ་འདྲ་ཞིག་རེད་འདུག་དཔེ་བཤད་ན་ང་ཚོའི་གི་དགེ་ལྡན་ཁྲི་ཟུར་རིན་འབྱུང་རིན་པོ་ཆེ། བ་ཀུ་ལ་རིན་པོ་ཆེ་འདི་ཚོ་ཚང་མ་ལོ་ཟངས་ལེ་རྒྱལ་རྒྱུད་བྱས་ཀྱི་མ་ཆེ་བཞག་རྒྱུ་ཡིན་ས་རེད། ད་ལ་དྭགས་ཀྱི་རྒྱལ་རྒྱུད་བྱས་ན་ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་ནི་མ་རིམ་པས་རིམ་པས་བྱས་ཀྱི་ཅིག་ཡོད་རེད་བ། ད་གུ་གེ་གི་ཟེར་ན་འདྲ་སྤུ་རང་གི་རྒྱལ་རྒྱུད་དེ་ཨ་ནི་རིམ་པས་ཀྱི་ཅིག་ད་མ་ཅིག་ཉམས་ཆག་ལོ་ག་ལ་གང་འཚམ་སོང་ཅིག་ཕྱིས་ཅིག་ལ་ནི་ད་སྤུ་རང་གི་ཇོ་བོ་མངའ་རིས་རྒྱལ་རྒྱུད་ལ་ག་རེ་ཟེར་ན་ཇོ་བོ་13་ལ་ཉེ་དེ་འདྲ་ཅིག་ངོས་འཛིན་གནང་ཡ་འདུག་ཇོ་བོ་ཇོ་བོ་ཟེར་མཁན་དེ་འདྲ་སྔགས་པ་དང་དེ་འདྲས་ཀྱི་ཅིག་ད་དེ་ལུ་སེམས་ཅན་དེ་ཚོས་ཀྱི་དབང་བསྒྱུར་བྱེད་པའི་གི་ཅིག་རྣམ་པ་ལུ་ཕྱིས་ཕྱིས་ལ་མངོན་དགོས་འདུག་གང་ཅི་ལ་དྭགས་རྒྱལ་པོའི་གི་གུ་གེ་ཟེར་ན་འདྲ་སྤུ་རང་ལ་དབང་བསྒྱུར་བྱས་པའི་བར་སྐབས་དེ་ལ་ད་གུ་གེ་གི་རྒྱལ་རྒྱུད་དེ་ཁྲི་བཀྲ་ཤིས་བརྩེགས་པའི་རྒྱལ་རྒྱུད་དེ་ཏོག་ཙམ་ཉམས་ཆག་ལུ་ཕྱིན་ཡིན་ས་རེད། ཡིན་ནའང་ལ་ཁྲི་བཀྲ་ཤིས་བརྩེགས་པའི་དེ་གི་ཕྱིས་ལ་ང་ཚོས་ག་རེ་དབང་བསྒྱུར་ཟེར་ན། ཡ་རྩེ་དབང་བསྒྱུར་བྱས་རེད། འཛུམ་ལང་ལབ་ཀྱི་རེད་བ། ང་ཚོའི་དེ་ཤ་བྱས་ན་ནེ་པ་ལི་གི་རྒྱལ་ཁོངས་ཆགས་བསྡད་ཡོད་རེད། འཛུམ་ལང་འཛུམ་ལི་ཡ་ལབ་ཀྱི་རེད་བ། འོ་འདི་ཚོའི་ས་ཁུལ་དེ་ཚོ་དེ་སྤུ་རང་རྒྱལ་རྒྱུད་ནས་མར་ཆད་བཞག་རྒྱུ་རྒྱལ་རྒྱུད་དེ་ཚོས་ཟིན་བཞག་རྒྱུ་རེད། བྱས་ཙང་ད་གང་ཅི་མདོར་བསྡུས་ནས་བཤད་ན་སྟོད་ཀྱི་མངའ་རིས་སྐོར་གསུམ་ཟེར་མཁན་དེ་བོད་སིལ་བུའི་སྐབས་ཀྱི་ཨ་ནི་ག་རེ་ཟེར་ན་མངའ་རིས་ཅིག་མིང་དེ་བྱུང་བ་དང་ཨ་ནི་དེའི་གི་སྐོར་གསུམ་དེ་བྱས་ན་དཔེ་ཆེན་པོ་ཡོད་རེད། དེ་འདྲ་ང་ཚོའི་གི་ལ་དྭགས་སྤི་ཏི་ཁུ་ནུ་ ད་དེ་དེ་གར་ཤ་ད་དེ་ཚང་མ་ལོ་མངའ་རིས་སྐོར་གསུམ་གྱི་མངའ་ཁོངས་ནང་ལ་ཆགས་བསྡད་སྐོར། སྐོར་གསུམ་གྱི་ནང་ནས་ད་སྐོར་གཉིས་ཙམ་ཅིག་ད་ལྟ་འདི་ཚོ་ཆགས་བསྡད། སྐོར་གཅིག་དེ་འདི་ང་ཚོའི་བོད་ཀྱི་ནང་གི་ས་ཁུལ་རང་ལ་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་སྐོར་བོད་ཀྱི་སྐོར་དེ་གི་ས་ཁུལ་ནང་ནས་ནི་ཡ་རྩེ་རྒྱལ་རྒྱུད་ཟེར་ན་འདྲ། ཛུམ་ལང་ཕྱི་ལ་ཁ་ཟེར་ན་ད་དེ་ཧིན་དུ་ཆགས། རྒྱལ་པོ་རྒྱུད་པ་ཁོ་རང་ཧིན་དུ་གི་རྒྱུད་པ་ཆགས། ས་ཁུལ་དེ་ཚོ་ཕལ་མོ་ཆེ་ཧིན་དུ་གི་དབང་སྒྱུར་ཆགས་བསྡད་ཚེ་ཛུམ་ལང་རྒྱལ་རྒྱུད་ལབ་མཁན་དེ་རེད། འོ་བྱས་ཙང་འདི་ཚོའི་རྒྱུད་པ་ཚང་མ་ལོ་ཨ་ནི་ག་རེ་ཟེར་ན་ད་བཙན་པོའི་རྒྱུད་པའི་གི་ས་ཆ་རེ་རེ་ལ་དབང་འཛིན་བྱ་རྒྱུ་གི་ས་ཁུལ་གཅིག་ཆགས་བསྡད་འདུག་ད་འདིའི་ནང་ནས་ང་ཚོས་ཀྱི་དེ་ང་ཚོས་ཀྱི་དཔའ་རྒོད་བཙན་གྱི་སྲས་སྐྱིད་ལྡེ་ཉི་མ་མགོན་གྱི་རྒྱུད་པའི་གི་ས་ཁུལ་འདི་ཚོ་ལ་དབང་སྒྱུར་བྱས་རྗེས་ཟིན་བཞག་རྒྱུ་གཅིག་བྱས།